ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱུན་ལྡན་ཉེ་བར་མཁོ་བའི་དཔེ་ཆོས་ངོ་སྤྲོད་ཀྱི་ལེ་ཚན་12པའི་ཐོག་ལ་ཨ་ནི་རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། ད་དེའི་ནང་གི་མིང་ཚིག་དང་པོ་དེ། བྱ་ལེན་ཆུ་འབྱིན། ཡང་མིན་ན་བྱ་ལེན་ལྕེ་འབྱིན་ཟེར་དེ་རེད། དེ་ཡང་ཚང་མ་ལོག་གིས་མཁྱེན་གསལ་ལྟར་རེད། ཕར་བྱ་སྤྲད་པ་ཡིན་ན་ཚུར་ཆུ་སྤྲད་ཡ་དང་། ཕར་བྱ་སྤྲད་པ་ཡིན་ན་ཚུར་གཅིན་པ་སྤྲད་ཟེར་བ་རེད་དོན་དག་ལ། དོན་ངོ་མའི་གི་ཐོག་ལ་ངོ་གདོང་གི་དོན་དག་དེ་རེད་དེ། ང་ཚོ་དཔེ་ཆོས་ཀྱི་ནང་ལོགས་ལ་བེད་སྤྱོད་བཏང་ཡོང་དུས་ཕར་ཡག་པོ་བྱས་པ་དེ་ལ་ཚུར་ལ་སྡུག་ཅག་བྱས་པ་དང་། ཕར་བཟང་པོ་བྱས་པ་དེ་ལ་ཚུར་ལ་ངན་པའི་གི་ཐོག་ནས་ལན་བྱས་པ་དེ་ལ། ཨ་ནི་བཟང་པོ་ལ་བཟང་ལན་མ་བྱས་པ་བྱས་ནས་བཟང་པོ་ལ་ཡང་ངན་པའི་ལན་བྱས་སོང་ན། ཨ་ནི་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། བྱ་ལེན་ཆུ་འབྱིན་ཟེར་དགོས་རེད། ཨ་ནི་ཡང་བྱ་ལེན་ལྕེ་འབྱིན་ཟེར་དགོས་རེད། དེ་འདྲ་ཡིན་ཙང་། སོ་སོ་ལ་ཚུར་ལ་ཡག་པོ་བྱེད་མཁན་དེ་ལ་ཕར་ཡག་པོ་བྱེད་མ་ཐུབ་པ་ཡིན་ན་ཡང་། བྱ་ལེན་ཆུ་འབྱིན་དང་བྱ་ལེན་ལྕེ་འབྱིན་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད། དེ་འདྲ་བོ་རེད། དེ་གཞུག་གུ་ཚིག་དེ། བརྗོད་བདེ་གོ་བདེ་ཟེར་དེ་རེད། བརྗོད་བདེ་གོ་བདེ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་དུས། ད་ཚིག་ཁོ་རང་གི་ངོ་གདོང་ད་ག་རང་རེད། ཁ་ནས་ཕར་བརྗོད་བདེ་པོ། ཡིན་ནའི་མི་ཉན་མཁན་དེ་གིས་ཡིན་ནའི་གོ་བདེ་པོ་བྱེད། ད་ཁྱེད་རང་བཀའ་མོལ་གནང་པའི་སྐབས་དེ་ལ་ཡར་སྐོར་ར་རྒྱབ་མར་སྐོར་ར་རྒྱབ་ཞེ་པོ་ཅིག་མ་གནང་རོགས་གནང་། བརྗོད་བདེ་གོ་བདེ་ཞིག་གནང་རོགས་གནང་ཟེར་དུས། བཤད་མཁན་ཡིན་ན་བཤད་བདེ་པོ། ཉན་མཁན་ཡིན་ན་ཉན་བདེ་པོ་བྱེད་ལ་བརྗོད་བདེ་གོ་བདེ་ཟེར་བ་རེད། དེའི་གཞུག་གུ་དེ་ལ་ཉམས་མྱོང་མཉམ་བསྲེས་ཟེར་བ་རེད། ང་རང་ཚོའི་རྒྱུན་ལྡན་གྱི་སྐད་ཆ་ནང་ལོགས་ལ་ཡོད་རེད་པ། ད་ཉ་དང་ཉུང་མ་གཉིས་མཉམ་དུ་བསྲེས་བྱས་ནས་སྐད་ཆ་བཤད་མ་ཡོང་། ཉམས་མྱོང་མཉམ་བསྲེས་ཟེར་དུས་ག་རེ་ཟེར་དགོས་རེད་ཟེར་དུས། རྫུན་པ་གཅིག་བདེན་པ་ལ་ཡང་བརྫུས་བཞག་པ། ཡང་མིན་ན་བཟང་པོ་དང་ངན་པ་གཉིས་སྤྲེལ་རེས་བཏང་བཞག་པ་ཅིག་ལ་ཡང་ཉམས་མྱོང་མཉམ་བསྲེས། ཡང་མིན་ན་སྐད་ཆ་འདི་ཚོ་མགོ་མཇུག་དང་ཡག་སྡུག་དང་བཟང་ངན་དེ་གས་དེ་སྤྲེལ་རེས་བཏང་བཞག་པ་དེ་ལ་ཡང་ཉམས་མྱོང་མཉམ་བསྲེས་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་བཟང་ངན་དབྱེ་བ་ཡག་པོ་ཕྱེ་དགོས་རེད་མ་གཏོགས་ཉམས་མྱོང་མཉམ་བསྲེས་བྱས་ན་ཡག་པོ་ཡོད་མ་རེད་ཟེར། དེའི་གཞུག་གུ་དེ་ལ་ཉ་ཟས་ཁྱི་སྟེར་ཟེར། ཉ་ཟས་ཁྱི་སྟེར་ཟེར་དེ་ཡང་བོད་པའི་གི་ལབ་སྟངས་དམིགས་བསལ་ཅིག་རེད། ཉ་བསད་ནས་ཁྱི་ལ་སྦྱིན་པ་བཏང་ཡ་ཟེར་དེ་རེད། དེའི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ད་གང་ལྟར་ཅིག་ག་རེ་ཟེར་དགོས་རེད་པས་ནི་ནང་འགལ་ཡོད་བསྡད་པའི་གནས་ཚུལ་ཅིག་ལ། ཨིན་ཇི་མ་སོང་ན་ཀོན་ཊྲ་ཌིག་ཡོད་བསྡད་པ། ཉ་བསད་པ་དེ་ཁྱི་ལ་སྟེར་ཡ་འདྲ་པོ་ཅིག་ཡིད་ཀྱི་ཆེད་དུ་ཉ་བསད་ཀྱི་ཡོད་པ་ཡིན་ན། ཨ་ནི་རང་ཉིད་ཀྱིས་ཉ་བསད་པ་དེ་སྡིག་པ་ཡིན་པ་ཡིན་ཙང་ནང་ལོགས་ལ་འགལ་བསྡད་ཀྱི་ཡོད་རེད་ཟེར་ནས་ནང་འགལ་ཡོད་པ་དང་ཉ་ཟས་ཁྱི་སྟེར་གྱི་གནས་ཚུལ་འདྲ་པོ་དེ་འདྲས་མ་ལྷག་པ་བྱེད་དགོས་རེད། ཉ་ཟས་ཁྱི་སྟེར་གྱི་གནས་སྟངས་ནང་བཞིན་ཅིག་མ་བྱེད་ཀྱི་ཡོད་མ་རེད། དེ་འདྲས་ལབ་ཀྱི་འདུག་ཨ། དེ་རེད། དེའི་གཞུག་གུ་དེ་ལ་ཉན་ཤེས་གོ་ཤེས། ཉན་ཤེས་གོ་ཤེས་ཟེར་དུས་ཙམ་པ་ལ་ཨིན་ཇི་ནང་ལོགས་ལ་ཡིན་ན་ག་རེ་ཟེར་དགོས་རེད། ཨན་ཌར་སི་ཊེན་ཌིང་ཡག་པོ་ཞེ་པོ་འདུག་ཟེར་བརྗོད་རེད་པ། འོ་འདི་འདྲ་པོ་ཅིག་རེད། མི་དེ་ཉན་ཤེས་མཁན་གོ་ཤེས་མཁན་ཅིག་རེད། གནས་ཚུལ་ཚང་མ་ལོག་རྒྱབ་དང་མདུན་གཡས་དང་གཡོན་ཡག་དང་སྡུག་བཟང་དང་ངན་འཕྲལ་ཕུགས་རྒྱང་གསུམ་ཚང་མ་ལོག་ཧ་གོ་མཁན་ཅིག་རེད། དེ་འདྲ་ཡིན་ཙང་དེ་ལ་ཡང་ཉན་ཤེས་གོ་ཤེས་ཟེར་བ་རེད། དེའི་གཞུག་གུ་དེ་ལ་ཉི་མ་གང་འཁྱོལ། ཉི་མ་གང་འཁྱོལ་ཟེར་ན་ང་ཚོ་ཚང་མས་ཧ་གོ་གི་རེད་པ། གཅིག་སོ་སོའི་གི་དུས་ཚོད་དེ་འགྲོ་རོགས་མ་བྱས་ནས། ད་ག་ཅིག་གི་དུས་ཚོད་འཁྱོལ་ཡག་གི་ཆེད་དུ་ནི་གང་བྱུང་མང་བྱུང་དམིགས་ཡུལ་མེད་པ། འཆར་གཞི་མེད་པ། བང་རིམ་མེད་པ། མདུན་ལམ་མེད་པ་བྱས་ནས་གནས་བསྡད་པ་འཚོ་བསྡད་པ་ཅིག་ལ་ཡང་ཉི་མ་གང་འཁྱོལ་བྱས་ནས། ད་ལྟ་དུས་ཚོད་ལ་སློབ་སྦྱོང་མེད་དེ་ངན་དུ་ཚོ་ཁྱིམ་སྡོད་བཀའ་རྒྱའི་འོག་ལ་ཐེམ་སྤང་བཀའ་རྒྱའི་འོག་ལ་གནས་ཡོད་པའི་སྐབས་དེ་ལ་ཡིན་ན་ཨ་ནི་ཉི་མ་གང་འཁྱོལ་བྱས་ནས་ཁ་པར་སྔོག་བྱས་ནས་བསྡད་ཡ་མ་གཏོགས་གལ་ཡོད་མ་རེད་ཟེར་ཡ་འདྲ་བོ། ཨ་ནི་དེའི་གཞུག་གུ་དེ་ལ་ཉི་མ་སྤྲིན་བྲལ་ཟེར། ཉི་མ་སྤྲིན་བྲལ་ཟེར་དུས་ཙམ་པ་ལ་ཉི་མ་ཤར་འོང་དུས་ཙམ་པ་ལ་སྤྲིན་པ་དང་བྲལ་ན་ཉི་མའི་འོད་དེ་ས་གཞི་གི་ཐོག་ལ་ཡག་པོ་བབས་ཐུབ་ཀྱི་ཡོད་རེད་པ། དེ་ཟེར་དུས་ཙམ་པ་ལ་ཉི་མ་སྤྲིན་བྲལ་ཡིན་ཟེར་དུས་ཙམ་པ་ལ་ད་རྙོག་དྲ་མེད་པ་གཙང་མ་གཙང་རྐྱང་ཡིན་པ་ལ་ཉི་མ་སྤྲིན་བྲལ་ཟེར་གྱི་རེད། འདི་ཚིག་དེ་ཆུང་ངུ་གཏམ་རྒྱུད་ཀྱི་ནང་ལོགས་ལ་ཚིག་དེ་བེད་སྤྱོད་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་གི་གནས་ཚུལ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁྱེད་རང་ཚོ་གི་ང་ཚོས་ཀྱི་ཨ་ནི་ཆ་རྐྱེན་བཏོན་བཞག་པ་ནང་བཞིན་བསྒྲུབས་པ་ཡིན་ན་ད་ང་ཚོ་བར་ལ་རྙོག་དྲ་མེད། ང་ཚོ་ཉི་མ་སྤྲིན་བྲལ་ཡིན། རེད་པས། ཉི་མ་འབར་གས་ཟེར། ཉི་མ་འབར་གས་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས། ནམ་མཁའི་དབྱིངས་ནས་ཤར་བསྡད་ཡག་གི་ཉི་མ་ཅིག་སྦར་མོ་གིས་ཕར་བཀབ་བཞག་ཡ་བཟོ་འདྲ་བོ་ཅིག་ལབ་དགོས་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། གནས་ཚུལ་ཆེན་པོ་ཞིག་བྱུང་ཚར་བའི་གཞུག་གུ་དེ་ལ་ཁྱེད་རང་གིས་འབད་པ་ཆུང་ཆུང་ཅིག་གིས་གནས་ཚུལ་ཆེན་པོ་དེ་མེད་པ་བཟོ་ཐུབ་ཀྱི་མ་རེད། འོ་དེ་འདྲས་ཅིག་ལ་ཡ་ཉི་མ་འབར་གས་ཟེར་དགོས་རེད། ད་དཔེར་ན་ཆ་བཞག་གི་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཨ་འདྲས་ཅིག་འཛམ་བུ་གླིང་ལ་ཁྱབ་ཚར་བའི་གཞུག་གུ་དེ་ལ། དེ་གི་མཛད་པ་འཕྲིན་ལས་ཁྱེད་རང་ཚོ་གིས་ངོ་རྒོལ་ཕྲན་བུ་ཞིག་བྱས་པ་དང་སྐྱོན་བརྗོད་ཕྲན་བུ་ཞིག་བྱས་པ་དེ་ལ་བརྟེན་ནས་རྒྱ་ནག་གཞུང་གི་ངོས་ནས་སྐྱོན་བརྗོད་ཕྲན་བུ་བྱས་པ་དེ་གིས་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ལ་ཉི་མའི་འབར་གས་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲའི་འདྲ་བོ་ཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་ཉི་མ་མེ་གྲོགས་ཟེར་ཡ་ཞིག་དང་ཆར་པ་ཆུ་གྲོགས་ཟེར་ཡ་ཅིག་ཡོད་རེད། ད་འདི་ཡང་ང་རང་ཚོ་བོད་པའི་གི་དཔེ་ཡོད་ན་མེད་ན་ཅིག་ རེད། མཉམ་དུ་བེད་སྤྱོད་བྱེད་ཀྱི་རེད། མང་ཆེ་བ་དེ་ལ་ཉི་མ་མེ་གྲོགས་དང་ཆར་པ་ཆུ་གྲོགས་ཟེར་ཡ་དེ་དང་། ཨ་ནི་ག་ཟེར་དགོས་རེད། སྐོམ་པ་ཆུ་འདོད་དང་ལྟོགས་པ་ཟས་འདོད་ཟེར་དེ་ཚོ་མཉམ་དུ་ལ་བེད་སྤྱོད་བྱེད་ཀྱི་རེད། དོན་དག་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ་ཡ། ག་རེ་ཟེར་དགོས་རེད། ཁྱེད་རང་ལ་ཡ་གཅིག་གི་དྲོ་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན། དྲོད་ཅིག་དགོས་ཀྱི་ཡོད་པ་ཡིན་ན། མེ་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་མེ་གི་དྲོད་ཅིག་དགོས་ཀྱི་ཡོད་ན། ཉི་མ་ཤར་ཡོང་དུས་ཙམ་པ་ལ་ད་འདི་ཁྱེད་རང་ལ་གྲོགས་ཞེ་པོ་ཆགས་པ་རེད་པ། ཁྱེད་རང་ལ་དྲོད་ཅིག་དགོས་ཀྱི་ཡོད་རེད། ཏག་ཏག་ཉི་མ་ཤར་བ་རེད། ཏག་ཏག་ཉི་མ་ཤར་ཡོང་དུས་ད་ཉི་མ་མེ་གྲོགས་ལ་ཕྱིན་པ་རེད། ཡང་ཁྱེད་རང་ལ་ཆུ་ཅིག་དགོས་ཀྱི་ཡོད་རེད། ཏག་ཏག་དེ་ལ་ཡང་ཆར་པ་བབས་པ་རེད། འདི་ཡིན་ཙང་ད་ཁྱེད་རང་ཆར་པ་དེ་ཆར་པ་ཆུ་གྲོགས་ལ་ཕྱིན་པ་རེད་པ། རེད་མ་རེད། ཁྱེད་རང་ལ་ཡང་དྲོ་པོ་ཅིག་དགོས་ཀྱི་ཡོད་པ་བྱས་ཆར་པ་བབས་སོང་ན། ཡང་ཏག་ཏག་རེད་ཡོད་མ་རེད། ཁྱེད་རང་ལ་ཆུ་ཅིག་དགོས་ཀྱི་ཡོད་པ་བྱས་ཉི་མ་ཚ་ཏིང་ཏིང་ཅིག་ཤར་སོང་ན་ཆུ་མ་རག་པ་བྱས་ནས་དཀའ་ངལ་ཡོད་རེད་པ། དེ་མ་ཡིན་པ་བྱས་ནས་མེ་དགོས་ས་དེ་ལ་ཏག་ཏག་ཉི་མ་ཚ་པོ་ཤར་ནས་ཉི་མ་མེ་གྲོགས་ལ་འགྲོ་ཡ། ཆུ་དགོས་ས་དེ་ལ་ཏག་ཏག་ཆར་པ་བབས་བྱས་ནས་ཆར་པ་ཆུ་གྲོགས་ལ་འགྲོ་ཡ་ཟེར་དུས་ཙམ་པ་ལ་སོ་སོའི་གི་འཆར་གཞི་ག་རེ་ཅིག་བཏིང་བཞག་པ་དེ་གི་ཐོག་ལ་ཨ་ནི་མཐུན་རྐྱེན་དང་ཨ་ནི་འགལ་རྐྱེན་མེད་པའི་མཐུན་རྐྱེན་མང་པོ་ཅིག་འཛོམས་པ་དང་འདུས་པ་དེ་ལ་ཡ་ཉི་མ་མེ་གྲོགས་དང་ཆར་པ་ཆུ་གྲོགས་ཟེར་གྱི་ཡོད་རེད། ད་ལྟའི་ང་ཚོའི་དུས་ཚོད་འདི་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སློབ་སྦྱོང་ཡག་པོ་ཞིག་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། གང་ཡིན་ཟེར་ན་ཚང་མ་ལོ་ཕྱི་ལོགས་ལ་འགྲོ་ཡ་མེད་པ་བྱས་ནས་ནང་ལ་བསྡད་ཡོད་པ་ཡིན་ཙང་སློབ་ཕྲུག་དེ་གས་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་རྦད་དེ་སློབ་ཚན་ཁག་མང་པོ་ཞེ་པོ་ཅིག་དེ་དྲ་ཐོག་ནས་མར་སློབ་ཡ་གི་དེ་འདྲའི་གི་ལས་རིམ་ཅིག་བསྒྲིགས་ཡོད་རེད། དེ་གས་དེ་ཉི་མ་མེ་གྲོགས་དང་ཆར་པ་ཆུ་གྲོགས་ལ་ཕྱིན་པ་རེད། དེ་འདྲ་འདྲ་བོ་རེད། ལགས་སེ། ཉིན་མོའི་སྐར་མ་ཟེར། ཉིན་མོའི་སྐར་མ་ཟེར་དུས་ཙམ་པ་ལ། དཔེ་གཅིག་ག་རེ་གང་ག་ལ་བསམ་བློ་བཏང་གི་ཡོད་རེད་ཟེར་ལབ་ཡིན་ན། མཚམས་རེ་མཚམས་རེ་ལ་ཡིན་མི་སྲིད་པའི་གི་སྐད་ཆ་ལ་ཉིན་མོའི་སྐར་མ་རེད་ཟེར་ཡ་འདྲ་བོ། ཡིན་པ་མི་སྲིད་པ་ལ་ཡང་བསམ་བློ་བཏང་གི་ཡོད་རེད། ཡང་མཚམས་རེ་མཚམས་རེ་དེ་ན་ཧ་ཅང་གི་དཀོན་པོ་ཡིན་པ་དེ་ལ་ཡང་ཉིན་མོའི་སྐར་མ་རེད། རེད་བ། ད་ལྟའི་དུས་ཚོད་དེ་ལ་ཡིན་ན། མི་ངན་པ་ཁོའི་བཟོ་འདྲ་བ་གཅིག་གིས་སྤྱི་ཚོགས་ནང་ལ་ཕན་བདེ་སྒྲུབ་ཀྱི་ཡོད་རེད་ཟེར་ཡ་དེ་ད་དཔེ་ད་ཡོང་མི་སྲིད་པ་ཅིག་རེད། ཉིན་མོའི་སྐར་མ་རང་རེད། དེ་འདྲ་འདྲ་བ་ཅིག་རེད། ད་ཉིན་མོའི་རྨི་ལམ་ཟེར། ཉིན་མོའི་རྨི་ལམ་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་རེད་ཟེར་དུས། ཉི་མའི་གུང་ལ་ཡང་རྨི་ལམ་བཏང་ཤག་ཟེར་བ་རེད། ད་སྤྱིར་བཏང་བྱས་པ་ཡིན་ན་ང་ཚོའི་གི་སྤྱིར་བཏང་འགྲོ་སྟངས་བྱེད་ཀྱི་ཡིན་ན་མི་ཚང་མའི་གི་མི་དང་སེམས་ཅན་ད་མང་ཆེ་བ་གི་འགྲོ་སྟངས་བྱེད་ཀྱི་ཡིན་ན་མཚན་ནག་གུང་ལ་ཉལ། ཨ་ནི་རྨི་ལམ་བཏང་གི་ཡོད་རེད་བ། ཡིན་ན་ཡང་ཉི་མའི་གུང་ལ་ཉལ་ཡ་གི་ད་སྤྱིར་བཏང་གི་འགྲོ་སྟངས་བྱས་ནས་མེད་པ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཉི་མའི་གུང་ལ་ཨ་ནི་དཔེ་འདི་རྨི་ལམ་བཏང་འདྲ་མིན་ན་ཞིག་རེད། Day dream ཟེར་ནས་ཨིན་ཇིའི་ནང་ལོགས་ལ་ཡང་ལབ་ཀྱི་འདུག་བ། ད་འདི་ད་ཁྱེད་རང་ལ་ཡོང་མི་སྲིད་པ། ཡོང་མི་སྲིད་པ་དེ་འདྲ་ལ་དཔེ་དེ་ལ་ཡང་ཉི་མའི་རྨི་ལམ་རེད། ད་ཁྱེད་རང་གཅིག་གི་སློབ་སྦྱོང་རྩ་བ་ཉིད་ནས་མ་བྱས་པ་བྱས་ནས་ད་དུང་ཡིན་ནའི་གཅིག་འཛིན་གྲྭའི་ནང་ལོགས་ལ་ཞེ་པོ་ཅིག་ཨང་ཀི་ལེན་དགོས་མདོག་མདོག་བྱེད་ཀྱི་འདུག་འདི་ཉི་མའི་རྨི་ལམ་རེད། རེད་བ། ཡང་ཁ་ཤས་ཀྱིས་བུ་མོ་དེ་འདྲ་ལ་བརྙས་ཙག་ཁ་ཅིག་བུ་མོ་དེ་ཚོ་གི་ཚིག་དེ་འདྲ་བེད་སྤྱོད་བྱེད་ཀྱི་འདུག་བ། ཁྱེད་རང་ཁོ་ཅིག་ང་ལ་རེ་བ་མ་བྱེད་རོགས་གྱིས། ཁྱེད་རང་ངའི་བཟོ་འདྲ་པོ་རག་ཡ་དེ་ཁྱེད་རང་ཉི་མའི་རྨི་ལམ་རེད། དེ་འདྲ་ལབ་ཀྱི་འདུག་བ། འོ་དེ་རེད། ཉིན་མཚན་ལྟོས་མེད་ཟེར། ཉིན་མཚན་ལྟོས་མེད་ཟེར་དུས་ཙམ་པ་ལ། ད་གང་བྱས་ཚིག་ཁོ་རང་ངོ་གདོང་བྱས་པ་ཡིན་ན། ཉིན་ཡང་བྱེད་བསྡད་པ་མཚན་ཡང་བྱེད་བསྡད་པ་ཅིག་ལ་ཉིན་མཚན་ལྟོས་མེད་ཟེར་བ་རེད། ཉིན་ལ་ལྟོས་པ་དང་མཚན་ལ་ལྟོས་པ་དམིགས་བསལ་གང་ཡང་མེད་པ་བྱས་ནས་ཉིན་དང་མཚན་དབྱེ་བ་མེད་པ་ཐོག་ནས་ཟེར་ལབ་པ་རེད། ཉིན་མཚན་དབྱེར་མེད། ཉིན་མཚན་ལྟོས་མེད་དོན་དག་གཅིག་པ་རེད་བ། ཉིན་མཚན་དབྱེར་མེད་དང་ཉིན་མཚན་ལྟོས་མེད་ཟེར་ནས་ག་རེ་ཟེར་བ་རེད་ཟེར་དུས། ནམ་རྒྱུན་མང་ཆེ་ཤོས་བེད་སྤྱོད་བྱེད་ས་དེ་ག་འདྲ་ཅིག་ལ་བྱེད་ཀྱི་རེད་ཟེར་ན། ཉིན་དང་མཚན་དབྱེ་བ་མེད་པའི་ཐོག་ནས་བྱེད་བསྡད་པ་ཅིག་ལ་ཉིན་མཚན་ལྟོས་མེད་ཟེར་ནས། ད་ང་རང་ཚོ་ད་ལྟའི་དུས་ཚོད་ལ་ཨེམ་ཆི་ལགས་དང་སྨན་ཞབས་པ་དང་ཉེན་རྟོག་པ་རྣམ་པ་ཚོ་གིས་ཉིན་མཚན་ལྟོས་མེད་ཀྱི་ཐོག་ནས་ང་རང་ཚོ་གི་སྲུང་སྐྱོབ་ཀྱི་ཆེད་དུ་ཕྱག་ལས་གནང་གི་ཡོད་རེད། ཉིན་མཚན་ལྟོས་མེད་དེ་རེད། ཨ་ནི་དེ་ཞུ་དགོས་དེ་ལ་ཉིན་ལྷ་མཚན་འདྲེ་ཟེར་དེ་རེད། ཉིན་ལྷ་མཚན་འདྲེ་ཟེར་དེ་ཚིག་ཁོ་རང་ངོ་གདོང་བྱས་པ་ཡིན་ན་ཉི་མའི་གུང་ལ་ལྷ་ཡིན་པ་བྱས་ཡག་པོ། མཚན་ནག་གུང་ལ་འདྲེ་ཆགས་ནས་སྡུག་ཅག་ཆགས་འགྲོ་མཁན་དེ་ལ་ཉིན་ལྷ་མཚན་འདྲེ་ཟེར་དགོས་རེད། དོན་དག་ལ་ཡང་མི་གཅིག་ལ་ཡང་མགོ་གཉིས་ཡོད་མཁན་དེ་འདྲ་ལབ་དགོས་རེད། ཉི་མའི་གུང་ལ་ཞེ་པོ་ཡག་པོ་ཡོད་པ་བྱས་མཚན་ནག་གུང་ལ་ཞེ་པོ་མ་བིན་འཁྲབ་བསྡད་མཁན་ཞིག་ད་ཡིན་གཅིག་མིན་གཅིག་ཉི་མའི་གུང་དང་མཚན་ནག་གུང་ཟེར་དགོས་པ་མ་རེད། མདུན་ལ་ཡག་པོ་ཞེ་པོ་ཅིག་བྱས། རྒྱབ་ལ་ཡག་པོ་མ་བྱེད་མཁན་དེ་ཚོ་ཉིན་ལྷ་མཚན་འདྲེ་ཆགས་དགོས་རེད། འོ་དེ་རེད། དེའི་གཞུག་གུ་དེ་ལ་ཉེ་དགའ་ཕྱོགས་ལྷུང་ཟེར་དེ་རེད། ཉེ་དགའ་ཕྱོགས་ལྷུང་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་སོ་སོའི་གི་ཉེ་བོ་ཡོད་ས་དེ་ཚོ་གྲས་ལ་ཡག་པོ་བྱེད་རོགས་པ་བྱེད། ཡང་འཐེན་དགོས་ཡ་ཡིན་ན་ཡར་འཐེན། ཨ་ནི་སོ་སོའི་གི་ཕྱོགས་གཏོགས་དེ་གས་དེ་ལ་ཡང་སོ་སོའི་གི་ཕྱོགས་གཏོགས་དེ་གས་ཀྱི་ནང་ལོགས་ལ་རྦད་དེ་ཆགས་པའི་དབང་གིས་དེའི་ནང་ལོགས་ལྷུང་འགྲོ་བ། དེའི་རྐྱེན་བྱས་ནས་སོ་སོ་དང་མ་དགའ་བ་དང་སོ་སོ་དང་ཁ་གཏད་དེ་གས་དེ་ལ་སྡང་པོ་བྱེད་ཡ་དང་མ་རབས་བྱེད་ཡ་དང་མ་བིན་བྱེད་ཡ་དེ་གས་དེ་ལ་ཉེ་དགའ་ཕྱོགས་ལྷུང་ཟེར་བ། གལ་སྲིད་ཁྱེད་རང་སྤྱི་པའི་གི་མི་ཅིག་ཡིན་པ་ཡིན་ན་ཉེ་དགའ་ཕྱོགས་ལྷུང་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཉེ་དགའ་ཕྱོགས་ལྷུང་བྱས་པ་དེ་སྤྱི་པའི་མི་གཅིག་གི་ལས་ཀ་ཅིག་རྩ་བ་ཉིད་ནས་མ་རེད། སྤྱི་པའི་ཡིན་ན་ཉེ་དགའ་ཕྱོགས་ཞེན་མེད་པའི་ཐོག་ནས་ཨ་ནི་ཕྱག་ལས་གནང་དགོས་རེད། དེ་གཞུག་གུ་དེ་ལ་ཉེས་མེད་ཉེས་འགེལ་ཟེར། ཉེས་མེད་ཉེས་འགེལ་ཟེར་དུས་ཙམ་པ་ལ་མ་ཉེས་ཁ་གཡོག་ཟེར་ཡ་དེ་དང་། ཨ་ནི་ག་ཟེར་དགོས་རེད། ནང་མེད་ནང་འགེལ་ཟེར་ཡ་དེ་དོན་དག་གཅིག་པ་རེད། ཉེས་པ་མེད་མཁན་ཅིག་ལ་ཡང་ཉེས་པ་འགེལ་བཞག་པ། ཉེས་པ་མེད་མཁན་ཅིག་ལ་ཡང་ཉེས་པ་བཙུགས་པ། ཉེས་མེད་ཉེས་བཙུགས། མ་ཉེས་ཁ་གཡོག་བྷི་ལེམ་ཟེར་གྱི་འདུག་བ་ཨིན་ཇི་ནང་། འོ་དེ་རེད། དེ་ལབ་དགོས་རེད། ཨ་ནི་ད་ལྟའི་ཨ་ནི་ཁྱེད་རང་གིས་ང་ལ་དཔང་རྟགས་དང་ཁུངས་རྩ་བ་ཉིད་ནས་མེད་པ་བྱས་ནས་ནག་ཉེས་དེ་འདྲས་ཅིག་བཙུགས་པ་རེད། དེ་གས་དེ་དངོས་གནས་དྲང་གནས་ཉེས་མེད་ཉེས་འགེལ་རང་རེད། ངས་དཀར་པོ་དཀར་པོ་དང་ནག་པོ་ནག་པོ་བཟོས་ཐག་བཅད་ཡིན། ཨ་འདྲས་ལབ་ཀྱི་འདུག་བ། འོ་དེ་རེད། ད་དེ་ཞུ་དགོས་དེ་ལ་གཉིད་མིན་སད་མིན་ཟེར་དེ་རེད། གཉིད་མིན་སད་མིན་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན། གཉིད་ཁུག་ཡོད་རེད་པས་ཟེར་ནས་ཁུག་མེད་པའི་བཟོ་འདྲ་པོ། སད་ཚར་རེད་པས་ཟེར་ནས་སད་མེད་པའི་བཟོ་འདྲ་པོ་བྱས་ནས་གཉིད་སད་ལ་མ་སད་ལ་དེ་ཚོ་ལ་གཉིད་མིན་སད་མིན་ཟེར་དགོས་རེད། ཡང་དེ་གཅིག་པུ་ལ་གོ་བ་མ་རེད་པ་བྱས་ནས་སྤྱི་ཚོགས་ཀྱི་འཚོ་བའི་ཁྲོད་ལ་བེད་སྤྱོད་བཏང་ཡག་པ་ཡིན་ན་ག་འདྲས་ཅིག་ལ་ཟེར་དགོས་རེད་ཟེར་ན། ཧ་གོ་ལ་མ་གོ་ལ་དེ་ཚོ་ལ་གཉིད་མིན་སད་མིན་རེད། ད་ང་ཚོ་བོད་པ་མང་ཆེ་བ་དེ་ཆབ་སྲིད་ཀྱི་ཐོག་ལ་གཉིད་མིན་སད་མིན་ཆགས་བསྡད་ཡོད་རེད། ཤེས་ཀྱི་ཡོད་མ་རེད་ལབ་ན་ཕྲན་བུ་ཅིག་ཤེས་བསྡད་ཡོད་རེད། ཤེས་ཀྱི་ཡོད་རེད་ལབ་ན་ཆ་ཚང་ཅིག་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་བོད་པའི་གི་ད་ལྟ་བཙན་བྱོལ་བོད་པའི་གི་ཆབ་སྲིད་ཀྱི་མི་མང་གི་ཆབ་སྲིད་ཀྱི་གནས་སྟངས་དེ། ཆབ་སྲིད་ཀྱི་ཤེས་ཚད་དེ་ཨ་ནི་གཉིད་མིན་སད་མིན་རང་རེད་བསྡད་ཡོད་རེད། ལགས་སེ། དེ་ཞུ་དགོས་དེ་ལ་མཉམ་ཟ་མཉམ་འཐུང་ཟེར་ཡ་དེ་རེད། མཉམ་ཟ་མཉམ་འཐུང་ཟེར་དུས་ཙམ་པ་ལ་ཚིག་ཁོ་རང་ཁོ་རང་ལྟ་ན་ཧ་གོ་གི་འདུག་ཨ། ཟ་ཡ་ཅིག་བྱུང་བ་ཡིན་ན་མཉམ་དུ་ཟ་ཡ། བཏུང་ཡ་ཅིག་བྱུང་བ་ཡིན་ན་མཉམ་དུ་བཏུང་ཡ་ཟེར་དུས་དོན་དག་ལ་ག་རེ་ཟེར་དགོས་རེད་ཟེར་ན། ག་རེ་ཡོད་པ་ཡིན་ནའི་མཉམ་དུ་ལོངས་སྤྱོད་པ་དེ་ལ་མཉམ་ཟ་མཉམ་འཐུང་ཟེར་གྱི་ཡོད་རེད། ད་ག་ནང་བཞིན་གྱི་སྐྱིད་སྡུག་མཉམ་ཁུར། སྐྱིད་ལ་ཁད་ཀྱི་རྩྭ་མཉམ་ཟ་དང་། སྡུག་དངོས་མེད་ཀྱི་ཆུ་མཉམ་འཐུང་ཡིན་ཟེར་གྱི་འདུག་བ། འོ་དེ་ལ་ཡང་མཉམ་ཟ་མཉམ་འཐུང་ཟེར་གྱི་ཡོད་རེད། དེ་ནས་མཐའ་མ་དེ། སྙིགས་དོར་བཅུད་ལེན་ཟེར་དེ་རེད། ད་དེ་ཞེ་པོ་གི་གནད་འགག་ཆེན་པོ་རེད། སྙིགས་དོར་བཅུད་ལེན་ཟེར་དུས་ཙམ་པ་ལ། སྙིགས་ཟེར་དུས་ཙམ་པ་ལ་གད་སྙིགས་དེ་ལ་ཟེར་གྱི་ཡོད་རེད། མི་དགོས་ཡ་དེ་ལ་ཟེར་གྱི་ཡོད་རེད། མི་དགོས་ཡ་དེ་ཕར་གཡུག་དགོས་ཡ་གི་བཅུད་དེ་ཚུར་ལེན་པ། ད་མི་གཅིག་གིས་གཏམ་བཤད་ཉན་པ་ཡིན་ན། ང་ཚོ་ལ་གཏམ་བཤད་ཉན་མཁས་པ་དེ་ཚོ་ག་འདྲས་ཉན་གི་རེད་ལབ་པ་ཡིན་ན། སྙིགས་དོར་བཅུད་ལེན་གྱི་ཐོག་ནས་ཉན་གི་རེད། ཁོ་རང་ཚོ་ལ་གཏམ་བཤད་རེ་རེ་བྱེད་འོང་དུས་དེ་ནང་ལ་སོ་སོ་ལ་མི་དགོས་ཡ་དེ་འདྲས་ཡོད་རེད་པས་ཟེར་ན་100%ཐམ་པ་ཡོད་རེད། ཡོད་ཡ་དེ་ཚོ་མི་དགོས་ཡ་དེ་འདྲས་ཡོད་པ་ཡིན་ན་སྙིགས་རེད། སྙིགས་ཡིན་ཙང་ཕར་དོར། དེ་ལ་སྐྱོན་བརྗོད་བྱེད་འོང་མ་རེད། དགོས་ཡ་དེ་འདྲས་ཡོད་རེད་པས་ལབ་ན་100%ཡོད་རེད། དགོས་ཡ་དེ་ཚུར་ལེན། མི་དགོས་ཡ་དེ་ཕར་གཡུག་སྙིགས་དོར་བཅུད་ལེན་བྱེད་ཤེས་པ་དང་། བླང་དོར་དབྱེ་བ་ཕྱེ་ཤེས་པ་ཆགས་པ་ཡིན་ན་ད་ཁྱེད་རང་མཁས་པ་ཆགས་ཡ་གི་སྐབས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལྟ་གྲུབ་དེ་ཚོ་དེ་ཡང་སྙིགས་དོར་བཅུད་ལེན་གྱི་ཐོག་ནས་མར་བྱུང་བཞག་པ་ཅིག་རེད། ཁྱེད་རང་གི་རྒྱུད་ལ་ཡོད་པའི་ཡོན་ཏན་དེ་གས་དེ་ཡང་སྙིགས་དོར་བཅུད་ལེན་གྱི་ཐོག་ནས་ཡོང་བཞག་པ་ཅིག་རེད། ཁ་ཤས་སྙིགས་དོར་བཅུད་ལེན་བྱེད་མ་ཤེས་པ་བྱས། ལེན་དགོས་ཡ་ཚང་མ་སྙིགས་ཚང་མ་ལེན། བཅུད་ཚང་མ་ལེན་མ་ཤེས་པ་བྱས་ནས་ལྷག་འགྲོ་ཡ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོའི་མི་ཚེ་གི་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ། ཨ་ནི་མི་གཅིག་གིས་གཏམ་བཤད་ཉན་པ་ཡིན་ནའི་རེད། མི་གཅིག་གིས་དེབ་ཀློག་པ་ཡིན་ནའི་རེད། མི་གཅིག་དང་འབྲེལ་བ་བྱུང་བ་ཡིན་ནའི་རེད། ག་དུས་ཡིན་ན་ཡང་སྙིགས་དོར་བཅུད་ལེན་བྱེད་ཤེས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲས་ཅིག་རེད། ལགས་སེ། ད་དེ་རིང་ང་ཚོའི་དཔེ་ཆོས་ཀྱི་ལེ་ཚན་འདི་ད་ག་ཙམ་ལ་མཚམས་འཇོག་ཞུ་གི་ཡིན། ཨ་ནི་ཐེངས་རྗེས་མའི་ང་ཚོའི་དཔེ་ཆོས་ཀྱི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།